ཨ་མ་ཧེ་པི། མི་ག་སུ་ཐུག་ལེ་ཤ། ད་ཁོ་ཚོ་ཕར་སི་ཊའིམ་རེད་པ་ཡོད་དེ། ཆུ་དེ་པེ་ཀིང་ཡོད། ཕྱུ་པ་དེ་དེ་འདྲ་མང་དྲགས་ཤག་ཅ་ལག་མང་ཆེ་ཤ་འགྲོ་ཡོང་པ་དེ་ལ་རོགས་པ་འགྲམ་ལ་ཡོད། ད་པེ་ཀིང་བྱེད་དེ་འགྲོ་འགྲོ་རེད། ད་འགྲོ་འགྲོ་ཡོད་རེད། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ད་ཡོད་ཨེག་སའི་ཊེཌ་འདུག་ར། དཔེ་ཚོར་བ་སྐྱིད་པོ་འདུག་ད། ཞོགས་ཀས་ཆུ་ཚོད་ཨ་ནི་2་པ་རེད་ཤག་ར། ཆུ་ཚོད་3་པ་དེ་ནས་ཨེམ་ཆི་ཐོན་འགྲོ་ཡ་ཡིན་གནམ་ཐང་ལ། ཨ་ནི་ད་རང་ཚོ་མང་ཆེ་ད་ཚོད་དཔག་བྱེད་ས་ཡིན་རྒྱུ་ང་ག་པར་འགྲོ་ཡ་ཡིན་མིན་ར། ཨ་ནི་ཧ་གོ་མེད་ན་ཨ་ནི་ང་མཉམ་འགྲོ། ཨ་ནི་ཧ་གོ་རེད་ར། ཨ་ནི་འདི་ལ་འོ་སོང་སོང་ང་ད་ལྟ་ཨེམ་ཊི་གི་ཨིས་ཊི་ཧའུ་སི་ལ་བསྡད་ཡོད་ར། ཨ་ནི་མགྲོན་ཁང་དཔེ་ཡག་པོ་འདུག་དངོས་གནས་ལ་ཡང་དམིགས་བསལ་གྱི་དབྱར་ཁ་འགྲོ་ཡིན་ན་ཨེ་སི་དཔེ་ཡག་པོ་འདུག་ར། འོ་དེ་ལ་ངས་འགྲོ་སི་ར། ཨ་ནི་འདི་གཙོ་བོ་གནམ་ཐང་འགྲོ་ནས་ཐུག་གོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་གཞི་ནས་གནམ་ཐང་ནང་ལོགས་འབྱོར་སོང་ར། ཨ་ནི་དཀའ་ལས་ཡོད་ཁྲིས་ག་ལ་ན་ང་ཚོ་ཀི་ལོ་རྒྱག་ས་ལ་ཡ་ཅ་ལག་མང་དྲགས་ལ་ཡ། མང་དྲགས་ནས་ང་ཚོ་བྱེད་ཚད་རྒྱག་དུས་མང་དྲགས་ནས་ཏིས་དཀའ་ལས་རུ་ཁྲིས་ཨ་ནི་ཀུ་ཤུ་ལགས་གཉིས་ཀྱིས་རོགས་པ་དཔེ་ཡག་པོ་གནང་སོང་ར། ཨ་ནི་བཀའ་དྲིན་ཤིན་ཏུ་ཆེ། གལ་སྲིད་ཀུ་ཤུ་ལགས་བརྙན་ཐུང་གཟིགས་ཡོད་ན་ར་དཔེ་ཕན་ཡག་པོ་ཐོགས་སོང་། ཨ་ནི་ཐུགས་རྗེ་ཆེ། ད་ད་ལྟ་ལ་དྭགས་ལ་སླེབས་མཁན་འགྲོ་ཡིན་ན་ཨ་ནི་ཁྱོད་རང་ཚོ་ལ་དངོས་གནས་ར་ཡ་དཔེ་དམ་པོ་དཔེ་དམ་པོ་བྱེད་འདུག་ར། ཁྱོད་རང་ཧེན་བེག་ཡིན་ན་རེད། ལ་གེ་ཇི་ཡིན་ན་རེད། ཅིག་ཡ་ཨ་ནི་དཔེ་དམ་པོ་ད་ཁོ་རང་ཚོ་གི་ད་ཅེག་ཨིན་འདི་ཚོ་དཔེ་དམ་པོ་བྱེད་འདུག་ཨ་ནི་ག་རེ་སྔོན་མ་འགྲོ་ན་ད་ང་ཚོ་ཨེ་འདྲས་ཧེན་བེག་ཀི་ལོ་7་ལས་མང་ཁྱེར་ནས་ཡིབ་ནས་ཨེ་འདྲས་ང་ཚོ་བེབ་ནས་ཨ་ནི་ཨེ་འདྲས་ཁྱེར་འགྲོ་ཡ། ཨ་ནི་ཕ་ལ་གནམ་གྲུ་ད་ང་ཚོ་གནམ་གྲུ་ནང་ལོགས་མ་འཛུལ་སྔོན་ནས་ཡང་ཁོ་རང་ཚོ་སྒོ་ནས་ཅེག་ཨིན་བྱེད་ལབ་སོང་ར། ཨ་ནི་ངའི་རོགས་པ་དེ་ཚོ་ཨེ་འདྲ་བྱེད་འདུག་ལབ་སོང་ར། ཨ་ནི་ད་ལྟ་ད་དཔེ་དཀའ་ལས་ཁག་པོ་རེད་ཤག་ར། ཨེ་འདྲ་ག་རེ་ཡ་ཡ། ཨོ་ཨ་ནི་ཁ་ས་ངོ་གོང་དུ་ལ་ང་གསང་སྤྱོད་ན་ཡོད་རེད་ཡ། ཏིས་རྒྱབ་ལོགས་སྐད་ཁྱེད་ཚོ་གོ་ཡིན་ན་ཨ་ནི་གོ་གི་མེད་ཞུས་ར། དེ་ལ་ཏིས་བདེ་བོ་རུ་འདུག་བརྙན་ཐུང་ལེན་ན་ཡིན་ར། ཨ་ནི་ཁ་ལ་དེ་ང་ངོ་ཅི་ལ་ད་ཁྱོད་རང་བྱེད་སྒོ་ཚོ་འདྲ་ཁྱེར་ན་ཡང་ཁྱོད་རང་ཚེ་ཐར་ཡག་གོ་ར་མི་འདུག་ར། འདི་ལས་སླ་པོ་བཏང་གི་གོ་ར་མི་འདུག་དཔེ་དམ་པོ་ཅེག་ཨིན་དཔེ་དམ་པོ་བྱེད་འདུག་ར། ཨ་ནི་འདི་གང་ལ་ག་རེ་ཁ་ས་སྔོན་མ་འགྲོ་ནས་ཨེར་ཨིན་ཌི་ཡ་ལ་ང་ཚོ་ཀི་ལོ་25་ཁྱེར་ཆོག་ཡོད། དེ་ན་ཀི་ལོ་25་རུ་ཁྱེར་ཆོག་མི་འདུག་ཀི་ལོ་15་རུ་རེད་ད་ཡ། འོ་ཕྱི་ནས་ད་ཁྱོད་རང་ཚོ་ཀོ་རི་ཡར་བཏང་དགོས་ན་རེད། དངོས་ནས་ཡ་ཅ་ལག་གལ་ཆེན་པོ་ཡིན་ན་མང་པོ་ཡིན་ན་ཀི་ལོ་15་ལས་མང་ང་ད་ཁྱེར་འོང་ཆོག་མི་འདུག་ར། ཧེན་བེག་ཡིན་ན་ཡ་ཁྱེར་འོང་ཆོག་མི་འདུག་ར། འོ་དེ་ཕ་ལ་ཡང་ནང་ལོགས་གནམ་གྲུ་ནང་མ་འཛུལ་སྔོན་ནས་ཁོ་ཚོས་ཅེག་བྱེད་ལེ་ད་ཡ་ཅེག་བྱེད་ལེ་ད། འོ་དེ། ཨ་ནི་ད་ལྟ་ག་རེ་ད་རང་ཚོ་ཧ་གོ་ཚར་ཡོད་ཀྱི་རེད། ང་ལ་དྭགས་ལ་འགྲོ་ཡ་རེད། ག་རེ་ཞུ་ཅིག་གཞན་པ་ལ་འགྲོ་ཡ་མ་འགྲོ་གསང་བ་བཞག་ཟེར་ནས་ང་ལ་དྭགས་ལ་འགྲོ་ཡ་རེད། ནང་ལ་འགྲོ་ཡ་ར། སྐྱིད་པོ་རུ་ཞིག་རེད་ཤག་ཨ་ནི་ངའི་ཨ་མ་ལགས་འགྲོ་ཡིན་ན་ཧ་གོ་གོ་ར། ང་ལི་ཡོད་ཡ། ཡིན་ནི་ངའི་རྨོ་མོ་ལགས་ཧ་གོ་གོ་མ་རེད། ཨ་མ་ལགས་ད་ང་ལ་འོ་ཁྱེར་སི་ཡ། ཨ་མ་ལགས་མ་ལབ་ན་ཡང་ཅིག་དེ་ལ་སོ་སོ་ན་ནས་ཡག་པོ་འདུག་ཡང་ཨ་མ་ལགས་ཨིན་ཕོརམ་མ་བྱེད་ནི། ཨ་ནི་ཨ་མ་ལགས་ཧ་གོ་གོ་རེད། རྨོ་མོ་ཧ་གོ་གོ་མ་རེད། དེ་སོང་ཙང་ད་རྨོ་མོ་ག་ད་ཆུད་རེད་ཡ། ང་རང་ཡོད་སེམས་པ་སྐྱིད་པོ་འདུག་ད་རྒྱུན་རིང་པོ་ཞིག་ནང་འགྲོ་བ་ར་ཡ། ཨ་ནི་རྨོ་མོ་དང་ཨ་མ་དང་ཁོང་ཚོ་ཐུག་ཡ་ལ་ཡོད་སྐྱིད་པོ། ཨ་ནི་འདི་གང་ལ་ཅིག་ག་རེ་ལབ་ན་ངའི་གྲོགས་མོ་ཁོང་ཚོ་ཨ་ད་ལ་ག་སླེབས་བསྡད་ཡོད་རེད། ཆུ་ཚོད་བ་རི། སྐྱེས་སྒྲོལ་མ་དང་ནི་ཆུ་ཚོད་གཉིས་ཆ་ཕར་སླེབས་བསྡད་ར་ཡོད་སྐྱིད་པོ་འདུག་ཁ་སང་ནས་དེ་མགྱོགས་པོ་འགྲོ་སོང་ཟེར་ལས་ཀ་གི་མང་པོ་མགྱོགས་པོ་འགྲོ་ཐུབ་མ་སོང་། ཨ་ནི་ཁོ་རང་ཚོ་ད་འོ་ན་ལ་དྭགས་ལ་ཐེངས་མ་དང་པོ་རེད་ཡ། ཨ་ནི་འོ་དེ་དེ་ཨེག་སའིཊ་མེན་ཊི་རེད་ཤག་དཔེ་སྐྱིད་པོ་འདུག་ར། ཨ་ནི་ཕ་ལ་ཁོ་རང་ཚོ་ཐུག་ར། འོ་དེ་བྱས་ཨ་ནི་ད་ལོ་དེ་སྐྱིད་པོ་བྱུང་ས་རེད་ཡ། ཨ་ནི་དེ་ག་དབྱར་ཁ་འགྲོ་གོ་ར། ཨ་ནི་རྣམ་པ་ཚོ་ད་བརྙན་ཐུང་གཟིགས་གཟིགས་བྱས་ཨ་ནི་འགྲོ་ཡི་འགྲོ་ཡི་ཆུ་བོ་ར་ཡ། ང་ཆུ་ཚོད་6་དང་སྐར་མ་10་ལ་ང་གནམ་གྲུ་འཕུར་ཡ་རེད་ཡ། ཡ་ཡ་ནི་ཕ་ལ་ལ་དྭགས་སླེབས་ར་ནི་ཐུག་གོ། ཨོ་ད་ཕའི་ནལ་ལི་སླེབས་ཚར་ཤག་ང་ད་ཁ་སྣ་ཚང་མ་བཏུམ། གནམ་ད་གནམ་གཙང་ལ་སྐྱིད་པོ་བེར། ཨ་ཅ་ལག་ད་ར་ནང་འདྲེར་ད་གནམ་ཡོད་གཙང་མ་ད་སྐྱིད་པོ་གཉིད་འདྲེར་ད། ཨོ་ ཕའི་ནལ་ལི་ད་སླེབས་ཚར་སོང་། ནང་འགྲམ་ལ་སླེབས་ཚར་སོང་། ཨ་མ་གདོང་མ་སྟོན་གོ་ར། ཨ་མ་དེ་གདོང་མ་སྟོན་གོ་ཨ་ང་འདུག་གས་ཆགས་དེ་ས་ར། དེ་བེག་ཁྲིད་ནི་འགྲོ་དེ་ཤི། འདི་ག་རེ། ཨ་མ་ཧེ་པི། Very very happy. ད་ནང་འབྱོར་ཏེ། ཨ་ཡ། ད་རྨོ་མོ་སར་པ་རའི་སི་བྱས། ད་རྨོ་མོ། རྨོ་མོ་རི་ཨེག་ཤན་ལྟ་བ་ར། རྨོ་མོ་ག་འདྲས་དེ་ད་འབྱོར་ཏེ། ད་མོ། ང་གཞས་ཅིག་བཏང་འདོད་འདུག་དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཉིད། ཨོ་ད་དེ་ང་ཁ་ཆེ་བག་ལེབ་ཁྱེར་ནས་སླེབས་སོང་། ཨ་མ་གིས་འདི་བག་ལེབ་དེ་དཔེ་ཞིམ་པོ་རེད། དམིགས་བསལ་ཆ་བོད་ཇ་ནང་མར་གཅིག་བླུགས་ན་ད་ཞིམ་པོ། ད་ང་སྒོ་ང་མཉམ་ཟ་ཡ་ཡིན། འདི་ཅང་ང་ངལ་གསོ་རྒྱག་ཡ་ཡིན། ཨ་ནི་སྟོན་གི་སྟོན་གི་བྱེད་གོ། རྣམ་པ་ཚོ། ཁྱེད་ཚོ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་གྲ་སྒྲིག་བྱེད་དུས་ར། ད་གིན་སླེབས་པ་དང་ཁ་ལག་ཟ་ཡ་འདྲ་བྱེད་ར་གཉིད་ཤོར་ཤག་གཉིད་སྡུག་ཅག་དཔེ་ཤོར་ཤག་ཨ་ནི་འོ་དེ་ད་ལྟ་བ་རི་མེ་སེ་ཇི་སླེབས་སོང་། ཨ་ནི་ཕར་འགྲོ་ཡ་ཡིན། གླེ་ཁྲོམ་ས་ལ་ཡོད། ང་ཚོ་དེ་འཆམ་འཆམ་འགྲོ་ཞིག་འགྲོ་ཡ་ཡིན་པ། ཨ་ནི་འོ་དེ་ཅིག་ཨིན་དུ་ཤེས་ཡ། གྲ་སྒྲིག་འགྲོ་ཕྱིན་པ། ཨ་ནི་ཨ་ད་འགྲོ་ཡ་ཡིན། ཨ་ནི་གནམ་གཤིས་ད་སྐྱིད་པོ་དཔེ་འདུག་ར། འདི་ལ་ན་ཨ་ནི་ལྷོད་ལྷོད་འགྲོ་རེ་ཞིག་ཁུ་སིམ་པོ་བྱས་ཡ། ཞིག་པོ་དེ་ལི་ད་ཚ་ཡོད་ཚོ་ལ་ཡ། ཨ་ནི་དེ་ལ་ད་ཡོད་ཡོད་ལྷོད་ལྷོད་རེ་ཞིག་སྐྱིད་པོ་དཔེ་འདུག་ཡ། ཉི་མ་དེ་ཚ་པོ་དཔེ་འདུག་ཡ། ད་ཡིན་ང་ཕྱི་ལོགས་ལ་ཅི་དེ་ཚོ་ཡོད་པ། ཉི་མ་ཡོད་ཚོ་འདུག་ཡ། ད་ཨ་ད་དགོང་དག་ད་དེ་གྲང་མོ་ཡོད་ཀྱི་རེད་བསམ་གི་འདུག་ང་ཀོ་ཊི་ཞུ་མཁན་ཡིན་པ། ཨ་ནི་ཨ་ད་ཐོན་ཡ་ཡིན་ཡ། ཕར་ལ་སྟོན་གི་སྟོན་གི་བྱེད། ང་ཚོ་གླེ་མར་ཀེཊ་དུ་མ་འགྲོ་ཡ་ཡིན་པ། གླེ་མར་ཀེཊ་འགྲོ་ཨ་ནི་ག་འགྲོ་འདུག་མི་འདུག་རང་ཚོ་ལ་སྟོན་གི་སྟོན་གི་བྱེད་ར། ད་ལྟ་ད་གནམ་གཤིས་ཡག་པོ་འདུག་ར། ཨ་འདུག་བྱས། ཨ་ནི་རྣམ་པ་ཚོ་བརྙན་ཐུང་གཟིགས་གཟིགས་བྱས། ད་འགྲོ་དེ་ད་ངའི་རྨོ་མོ་ལ་སྐད་ཆ་དྲིས་པ་སྐོར་དེ་འདི་ཨ་མ་ཁོང་ཚོ་ལ་ན་འདི་དེ་འདི་ཏིང་ངེ་འདི་ཏར་པལ་ལ་ནི་འོ་དེ་འགྲོ་འདུག་ལ་ཟེར། རྨོ་མོ་སྐད་ཆ་དྲིས་པ་ཨེ་ལ་སྐད་མི་འདུག་ལ་ཟེར། གྲོད་ཁོག་མ་བསྟན་ན་འགྲིག་གོ་ལ་ཟེར་སྙིང་རྗེ། ད་འགྲོ་དེ་ང་བཱས་ན་འགྲོ་སོང་ས། སྤུན་ཀྱག་བུ་ཕོན་སྐད་མི་འདུག་ཡ། ཁོ་ལ་ཁ་པར་གཏོང་ན་སྐད་མི་འདུག་སྐད་རོ་ཞིག་ད་ལོག་སོང་ས། འགྲོ་རེད། བཱས་སླེབས། ཤོང་ཡ་ཡོད་མེད་ཧ་མ་སོང་། ད་བཱས་ནང་བཞུགས་ཚར་ཡིན། སྟབས་བདེ་ཤོས་རེད་ཤག་བཱས་ད་ཡ། སེབ་ཚ་ཤོས་ར། ཉི་མ་ཡོད་ཚོ་ད་ཉི་མ། ད་ལྟ་ཀ་ཁ་ཆེ་བ་ར་ཡ། སླེབས་ཚར་སོང་ར་ཚིག་ད་ཡང་ར། ཉི་མ་ཁ་ཤས་ཅིག་ད་ཚིག་ནས་ཁ་མར་ལས་ཞོ། ཨ་ཡ་ཙེ་འོ་ཙེ། གནམ་གཤིས་ད་ཡང་ཡང་། གནམ་གཤིས་ད་ལབ་ལབ་ལབ་རེད་ཤག་ད་དེ་སུ་ཐུག་སོང་། སུ་ཐུག་འགྲོ་མི་དེ་སུ་ཐུག་ཨ་ལེ་ཤ། ད་ཁོ་ཚོ་ཕར་སི་ཊི་ཊའིམ་དེ་བ་རི་ཚོ་ཧ་འདི་དོ། ཚོ་རོ་ཞིག་ཚོ་སྐྱིད་དེ་རེད་ཤ། ཆུ་ཚོད་དང་ཆུ་ཚོད་ལ་དེ་གི་འགྲོ་འགྲོ་དེ་ཆུ་ཚོད། ཆུ་ཚོད། ཨབ་ཀ་ཚོང་ང་། ཉི་མ་རམ་ལི་ཉི་མ་རམ་བི་ཌིའོ་ཡག་པོ་ཐིག་ད་ཆུ་ཚོད་དེ་ཤ་ད། ལེན་པའི་ཡུ་ཊུབ་ན། ང་ཚོ་ཚེ་མ། སྐྱིད་དེ། ད་ང་ཚོ་ཡ་ག་རེ་ལྕོག་ལམ་སར་འདྲེ་ཡིན་ཨལ་པོ་པར་ཟ་ག་ཨ་ནི་དེ་གི་རེད་ཆི་ག་ཉི་མ་ཚོ་རེད་ཤག་དེ་ད་ང་ཚོ་བརྒྱ་ཤོག་གསུམ་པ་སླེབས་ཡིན། སློབ་གྲྭ་བོར་ཆེན་པོ་ཞིག་ཟེར་ཤག་བརྒྱ་ཤོག་གསུམ་པ་ཨ་ལུ་པོ་པར་ཟ་ག་འདྲེ་ར། ཨ་ནི་གཏོང་གོ་ཡང་། ལེ་སོ་དེ། ཁོ་གཉིས། ད་དེ། ཁྱེད་རང་ཚོ་ཟ་ལེ་ད་ཨ་ལུ་པོ་པར་ཟ་ཟ་རེད་ད་ཁོ་གཉིས་ཡ། ཞིམ་པོ་དེ། ཁྱུར་མ། ལ་བིང་ཟ་རེད། ད་ང་ཚོ་དེ་ལེ་ཡིན་ཟམ་པ་ཁྱེད་རང་ཚོ་ཞིག་ད་འོ་དེ་ལེ་ཡིན། ཤེས་ཡ་ཁ་ར་དེ་སིན་དུ་འགྲམ་ལ་ཡ། འོ་དེ་འགྲོ་ལེ་ཡིན། རླུང་པོ་ཡོད་རྒྱ་དེ་ཤི་ད། ངའི་རྣམ་འགྱུར་ཉག་ཧོང་ཧོང་ཧོང་འགྲོ་ལེ། ཨ་ཤོ། འོ་དེ་ད་སྲན་མ་ཚོ་ཡ། ཅོན་སར་ལེ་ནི་སུ་ས། རླུང་པོ་ཉག་ཤི་ད་རླུང་པོ་སྐྱིད་འདུག་ར། རླུང་པོ་སྐྱིད་བྲལ་འདུག་ མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདྲ་ལས་ཤག་ཐམ་མ་འགྲོ་ཉིད་ཀྱི་བཤད་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། ས་ཆ་སྐྱིད་པ་ལ་ལྟ་ད། ཡོད་སྐྱིད་པ། ཝའོ། ང་ད་དེ་ལ་ཉུལ་བྱས་མེད། ཆུ་ད་ད། སྐྱིད་པོ་དཔེ་ཉི་མ་ཉིན་གང་བསྡད་འདྲ་རེད་ཤི་ད་ད་ད་ཆུ་ཆ་ད་ང་ཚོ་ཆུ་ཚོད་ག་ཚོད་འདུག་དྲུག་པ། དྲུག་པ། རྒྱལ་བ་སུམ་ཅུ་དེ། སྐྱིད་ཉང་ཡེ་ཤོ་སྐྱིད། ནང་བྱས་མེད་ཡོད་རེད་སྐྱིད་པ་ཆ། ཨའོ། དེ་དེ་ང་ཚོ་ཟམ་པ་སྐད་གྲགས་ཆེ་བོ་དེ་སླེབས་སོང་དེ། དེ་སྙིང་རྗེ་མོ་དང་རིལ་སི་འགྲོ་སའི་ཆེད་དུ་མི་དེ་ཚོ་སྙིང་རྗེ་ལ་ད། ཨའོ། ས་ཆ་ཧེ་ཀིམ་ཉག་བ་དང་། འོ་ནི་ཏག་ཏག་ཆུང་ཤི་ལས་ནས་ཏག་ཏག་ཆེ་ཤི། ཨོ་ད་ང་ཚོ་དེ་ཁབ་ཏུ་ར་ལེ་ལ་ལེན་པ། ཕ་ནག་ཁུང་ཆ་ས་ཡ་ནི་ང་ཚོ་ལེ་ཝེན་ཌར་ལ་ཡོད། ལེ་ཝེན་ཌར་ལེ་ཝེན་ཌར་ཅིག་ལ་ཡོད་ད་ཧའོ་མ་སི་ཡ་དེ་པྲོ་ནན་སི་ཨེ་ཤན་དེ་ཧའོ་མ་སི། དེ་བ་ལ་ཀོ་མེན་ཊ་རུ་ཞིག་ལ་ཡོད་ཞབས་ཙི་མོ་ཙི། པྲོ་ནན་སི་ཨེ་ཤན་ག་འདྲ་ཀོ་མེན་ཊ་རུ་ཅོག་ཙམ་ལ་ཡོད་ཞབས། ཨ་ཡོ་དེ་ཁ་ལག་རུ་ཞིག་ས་དེ་ནི་ཏིས་ཆེ་ནང་ལོ་བསམ་སོ། སོ་རི། ཨ་མ་ང་ཚོ་ད་བིའུ་ཡོད་ཀྱི་མཛེས་མ་ཞིག་འདུག་རེད། ཨོ་ཁེ། ཝའོ། ཁ་ལག་ཡག་པོ་འདུག་ནང་ཡིན་འདྲ་རེད། ང་ཡ་ཁྱོད་ནི་ལ་ལ་ང་ཡ་འགྲོ་ཉིན་འགྲོ་སྐྱེ་ཧན་ལེ་ལ། ཨ་མ་སྐད་ཆ་ཞིག་ཐུག་ཟེར། རྣམ་པ་ཚོ་ད་ང་མཇུག་སྡོམ་བརྙན་ཐུང་བཟོས་ཏེ་དང་པོ་ཆུ་ཆ་རེ་མཇུག་སྡོམ་བརྙན་ཐུང་བཟོས་ར་མ་ཟེར། ད་ང་ཡང་ལས་ལ་འགྲོ་དེ་བ་རི་ཁོ་ཚོ་ཙམ་ཡ། གྲོང་རམ་འགྲོ་དེ། ཨ་ནི་བརྙན་ཐུང་དང་པོ་བརྙན་ཐུང་དེ་མཇུག་ཁྲིད་འོ་བསམ་ས། ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་རེ་བ་ཡོད། རྗེས་མའི་བརྙན་ཐུང་ནང་མཇལ་འོ། ཨ་ནི་བཱའི་བཱའི།